ཧེ་ལོ། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཐེངས་གཅིག་ལོག་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ལ་ཞུ་ཡས་ཡིན། ད་ད་རིང་གི་བརྙན་ཐུང་འདི་ད་ག་རེ་ཡིན་ལབ་ན། ད་ད་ལྟ་དེ་ག་ལ་དེ་པར་སལ་ཅིག་འབྱོར་སོང་ལབ་བྱས། འདི་ང་ཨན་བོག་སིང་བྱས་ཡིན། འདི་ནང་ལ་ག་རེ་ག་རེ་ཡོད་མེད་ལྷན་རྒྱས་ཚོ་ལ་སྟོན་དགོས་ལབ་ཞུ་ཡས་ར། འདི་བཏང་གནང་མཁན་དེ་སུ་ཡིན་མིན་ངས་ཞུ་ནས་ལབ་གོ། དང་པོ་དེ་ལ་ཡང་པར་སལ་ནང་ལ་ནི་ག་རེ་ག་རེ་ཡོད་མེད་དེ་ངས་གཅིག་སྟོན་དགོས། ད་ལྟ་རང་ང་པོ་སི་ཊི་ཨོ་ཕིས་གི་ལས་ཀ་བྱེད་ཡོད་ར་རྒྱ་གར། ཨ་ནི་འོ་འདི་གི་སྐྱ་ཀ་ལས་ཟེར་བ། ངས་འདི་ནང་ལ་ག་རེ་ག་རེ་ཡོད་མེད་ལྷན་རྒྱས་ཚོ་ལ་སྟོན་དགོས་ལབ་ཞུ་ཡས་ཡིན། ད་ང་ཨན་བོག་སིང་བྱས་ཡིན་ད། ད་འདི་ནང་ལ་ག་རེ་ཡོད་རེད་ལབ་ན། ད་ཡིན་ལ་བཞག་ར། འདི་ནང་ལ། ཚེ་ཁོ་ཚ་ཞིག་ཡོད། དེའི་ནང་ལ་ག་རེ་ཡོད་རེད་ལབ་ན། པེ་རི་པེ་རི། གནམ་ལྷ་པེ་རི་པེ་རི་རེད། ཨ་ནི་འདི་ག་ནས་རེད་ལབ་ན། ཨ་ནི་མོན་གྷོ། མོན་གྷོ་དེ་ལས་རེད། ཨ་ནི་གནམ་ལྷ་གི་པེ་རི་པེ་རི་རེད་ར། ཨ་ནི་ད་ལྟ་ཨ་ཅག་གི་པེ་རི་པེ་རི་དེ་ཅིག་ད་ང་ཏེས་ཏོག་པ་སམ་སི་ར། མིག་ཤུགས་ཆེ་ཞིམ་པོ་དཔེ་འདུག་ལ་ཡང་ང་བི་ཌིའོ་མཐོང་སི་ར། འདི་ནས་ཤིང་ང་ཡི་ཁ་སང་ང་ཡིན་པ། གནམ་ལྷ་གི་པེ་རི་པེ་རི། གལ་སྲིད་དགོས་ངེས་ཡིན་ན། རྣམ་པ་ལྷན་རྒྱས་ཚོ་ཨ་ནི་ཨ་ཅག་རང་གི་ཨ་ཅག་གི་མིང་འདི་ཤག་རྣམ་རྒྱལ་ལྷ་མོ་རེད་ཤག་ར། ཨ་ནི་མོན་གྷོ་གི་ཀེམ་དགུ་པ་ཁང་ཀླད་42རེད་ཤག་དེ་ང་རང་ལ་ནི་པེ་རི་པེ་རི་བཙོང་གི་འདུག་པེ་རི་པེ་རི་ད་པེ་རི་པེ་རི་གཅིག་བྱས་ར། པེ་རི་པེ་རི་ཁྲིས་ང་ཡིན་སོང་ཟེར། གཉིས་བྱས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། 10། 15ཡིན་ད་ར། ངས་འདི་15ཡིན་པ། པེ་རི་པེ་རི་15ཡིན། ད་ལྟ་ཨ་ནི་ཁ་ཕྱེ་ནས་བྱས་ཏེས་ལྟ་དགོས་ར། ག་འདྲས་འདུག་ད་ཡ། ཨ་ནི་ངས་ད་ལྟ་ཨ་ནི་ཨ་ཅག་གིས་ང་ལ་འདི་གཅིག་རྔན་པ་བསྐུར་ཤག་མགོ་སྐོར་རེད། འདི་ཡང་མགོ་སྐོར་རེད། ད་བྱས་ན་ང་ཞུ་ཡིན། ང་ལ་ད་རིང་རང་ཅ་ལག་འབྱོར་སོང་། ལགས་སོ། འདི་མཉམ་དུ་ཨ་ནི་ཨ་ཅག་གིས་ཡང་སེ་པའི་ཞིམ་མདོག་ཁ་པོ་ཅིག་བཙོང་འདུག་ད་དེ། Crispy chilies homemade། དེ། ཨ་ཅག་གིས་ཡང་སེ་པའི་ཨིན་ཇི་ཅིག་བཙོང་འདུག་དེ། ད་འདི་ཁ་ལག་ཡང་འདུག་ས། ད་གིན་ཡོད་ཡག་པོ་ཞིག་འདུག་ཞིམ་མདོག་ཁ་པོ་འདུག་ད། ཞིམ་མདོག་ཁ་པོ་འདུག་དེ། འདི་ངའི་རྐང་སིང་ལྔ་ཡིན་པ། འདི་ང་ཞུ་ནས་ཁ་ལག་ཟ་འདུག་ན་ནི་འབྲས་དང་ཟ་མཉམ་དུ་ཟ་ན་ཡང་ཞིམ་མདོག་ཁ་པོ་ཡོད་ས། ད་ཞིམ་པོ་ཡོད་ས། ད་འདི་བས་ཡང་ཞུ་ནས་ངས་བི་ཌིའོ་ཅིག་བཟོ་ར། གཉིས། འདི་གསུམ། གསུམ་ལྔ་ཡིན། དེ་སེ་པའི་འདི་ངེད་ཀྱི་གསུམ་ལྔ་ཡིན་པ། Crispy chili། གལ་སྲིད་རང་ཚོ་ཡང་སེ་པའི་ཨེ་འདྲ་དགོས་ཡོད་ན་ནི་དེ་ཨ་ཅག་གིས་ངའི་ཁ་པར་ཨང་གྲངས་དེ་ངས་ད་ལྟ་བཞག་གོ་ར། ཨ་ནི་དེ་སེ་པའི་ཞིམ་མདོག་ཁ་པོ་ཞུ་ཞུ་ཡང་ཁ་ཆུ་གོར་གོར། སེ་པའི་གསུམ་ལྔ་ཡིན། ངས་འདི་པེ་རི་པེ་རི་འདི་15ཡིན་པ། 15ཡིན། ད་ངས་གཅིག་ཟན་བཏང་ར། པེ་ཀིང་གང་ཡིན་ཀྱང་པོ་སི་ཊར་དེ་ནང་འདྲ། དེ་པེ་རི་པེ་རི། ཞིམ་མདོག་ཁ་པོ་ཞུ་ཞུ། ད་ངས་ཁ་ཕྱེ་གཅིག་བཏང་། མ་ཟ་ངན་ཁ་ཆུ་གོར་སི་ད། ཨ་མ། དེ་མཉམ་དུ་ཟན་ད་ཡང་། དང་པོ་དེ་དཀོན་མཆོག་གསུམ་ལ་ཕུལ། གཉིས་པ་དེ་ངེད་ཀྱི་སབ་སི་ཀ་རའི་བར་ལ་ཕུལ། གསུམ་པ་འདི་ང་རང་ཁ་ལག་ཕུད། ཀྲི་སི་པི་འདུག་ར། ཚྭ་ཡི་འགྲིག་ཤག་ར། ཚྭ་ནོར་མལ་རེད་ཤག་ཁ་ཚ་ལེ་པའི་འགྲིག་ཤག་ད་ཡ་དེ་ཡང་འབྲས་དང་མཉམ་དུ་ཚ་བོ་རེད་ཤག་གལ་སྲིད་དགོས་ངེས་ཡོད་ན། ཨ་ནི་ཨ་ཅག་ལ་ང་རོགས་བྱེད། ཨ་ཅག་གི་ཕེ་སི་བུག་འདུག་ར། ཕེ་སི་བུག་ནང་རྣམ་རྒྱལ་ལྷ་མོ་ལ་ནི་བྲིས་ཤག་ར། གལ་སྲིད་སོ་སོ་མངགས་ཉོ་འདོད་ན་ང་རོགས་བྱེད། ཨ་ནི་ངའི་ཨ་ཅག་གི་ཁ་པར་ཨང་གྲངས་དེ་ངས་དེ་ལ་བཞག་འོག་ལ་ཞུ་ཡ་ཡིན། ཨ་མ་ཞིམ་པོ་ཞེ་པོ་འདུག་ད། ཁྱེད་ཧོ་ད། ད་མང་པོ་ཟ་འདུག་སོང་མ། ད་ལྟ་རང་ཁ་ལག་ཟ་ས་ཟིན་པ། ངའི་ཁ་ལག་ཟ་ས་ཟིན། ཞིམ་པོ་འདུག་ཁ་ཚ་ནི་ཏག་ཏག་རོ་རེད། ད་འདི་གཅིག་ཟ་ཤོག་ཨ་མ་སྨྱོན་པ་རེད་ཤག་ད་ལྟ་ངའི་བུ་མོ་དང་དགའ་དྲགས་ཤིག་ཡོད་ད། སྤུ་གུ་འདི་ཚོ་འདི་དགའ་བོ་ད། ཁ་ཚ་བོ་འགྲོ་དང་འདི་ལ། ད་ལྟ་ངའི་བུ་མོ་ད་འདི་དགའ་སར། ཨ་ཅག་རྣམ་རྒྱལ་ལྷ་མོ་ལ་ནི་ང་ལ་པར་སལ་འདི་འབྱོར་སོང་། ད་རེས་རང་འབྱོར་སོང་། ནི་ཐུགས་རྗེ་གནང་ལ་ཞུ་ཡིན། མཉམ་དུ་ཡིན་ཅེ་ང་ལ་ཨེགས་ཊྲ་གཅིག་བསྐུར་ཤག་ར། ཁོང་ཚོ་ལ་ཐུགས་རྗེ་གནང་ལ་ཞུ་ཡིན། སྒོར་སྒོར་གཅིག་བསྐུར་ཤག་སྟེ། སྒོར་སྒོར་དགོས་ན་སྒོར་སྒོར་འདུག་ན་ན་དགོས་ན་ན་ན་འདུག་ད་ལོ། གྲོད་ཁོག་རྒྱགས་བསྡད་ཤག་ད་འདྲས་ད་ཟ་དེ་ཤི་མ་ཤི། ཞིམ་པོ་ར། འབྲས་དང་མཉམ་དུ་ཚ་བོ་རེད། ཏིས་སྔོན་ལ་སླེབས་ན་ག་འདྲ་ཡག་པོ་ཨ། ཉིན་མོ་ཁ་ལག་ཡིན་པ་ཟ་ཡ་ར། ཉིན་མོ་ཁ་ལག་ཟ་ཚར་ཡིན་པ། ཞིམ་པ་ཡང་འདི་ཁ་པིན་ཡང་འདྲ་བཞིན་བཅོམ་ཟ་ཡ་ངས། ནན། ད་ཧ་མ་རེད། འདི་སི་པི་ཡང་ཟ་དོ་ཡང་ཡིན་ཉིན་ཐུང་ཞིག་ཟ་འོ་མ་རེད། འབྲས་དང་མཉམ་དུ་ཟ་འོ་དོ་ག་རེ་མཉམ་དུ་ཟ། ད་འབྲས་དང་མཉམ་དུ་ཟ་ན་ཞིམ་སར། དཀོན་མཆོག་ཡང་མིན་ན་ག་རེ་གོང་ད་འབྲས་དང་ཟོས་རོགས། འདི་ག་ཅིག་ཡུ་རོ་ཅིག་ཟོས་གོ་ཡང་མིན་ན། གོང་ཨེ་འདི་ཆེན་པོ་ཆེན་པོ་མ་བྱ་རོགས། ཏག་ཏག་རེད་ཤག་གོང་ཏག་ཏག་རོ་རེད་ཤག་ཨ་ནི་གལ་སྲིད་དགོས་ངེས་ན་ནི་ཨ་ཅག་ལ་འབྲེལ་བ་བྱེད་རོགས་བྱེད། ཨ་ཅག་གི་ཁ་པར་ནང་ལ་89517767999 རེད་ཤག་ཁ་ཡ་མ་ད་ཡིན་ནི་ངའི་ཁ་པར་ནང་ད་དེ་བཞག་འོ་ར། གལ་སྲིད་དགོས་ངེས་ན་ནི་ང་རོགས་བྱེད། སི་པི་པི་འདུག་པེ་རི་པེ་རི་འདུག་གཉིས་ཆ་འདུག་ད་ལོ། ཨ་ནི་ཁ་ཚ་པོ་པི་འདུག་ཨོ་འདི་རེད་ད། ད་གཞན་པ་བརྙན་ཐུང་ག་རེ་ནས་འོ་ད། ད་དེང་སང་སྤུ་གུ་ཟླ་བ་གཉིས་ཆུ་རི་ར། སྤུ་གུ་ཟླ་བ་གཉིས་ཆུ་རི་ཡོང་དུས་ཨ་ནི་ཁ་ལག་ད་སྤུ་གུ་མཉམ་དུ་བསྡད་བྱས་ཨ་ནི་སྤུ་གུ་གི་ནང་ལས་ཚོ། ཆུ་ཚོད་9དང་ཕྱེད་ཀ་ནས་ཨ་ནི་ཆུ་ཚོད་དང་པོ། དང་པོ་ད་ངས་ཁོང་ཚོ་གསུམ་ཆ་སྤུ་གུ་གསུམ་ཆ་ཡིག་ཁྲིད་བཅུག་ཡ། ད་བུ་མོ་ཆུང་ཆུང་འདི་ད་ཡིན་བྱས་ད་ལྟ་ཁོང་ཚོ་འཛིན་གྲྭ་དང་པོ་ར་ཡ། ཨ་ནི་མོ་རང་ལ་ཡང་བོད་ཡིག་དང་མེཐ་སི་མ་ཞིག་ནང་ལས་ཡོད་མ་རེད། ད་བོད་ཡིག་ད་བྲིས་ཚར་ད། ད་མོ་སང་ཉིན་ནི་ཨིང་ལིཤ་འདི་ག་རེ་ཟ་མེཐ་སི་ཡ། མེཐ་སི་ནང་ལས་བྲིས་ཡ་རེད། ཁ་སང་ནི་ད་ངས་བོད་ཡིག་ཁྲིད་བཅུག་དེ་ཡ། སྤྱི་ཟླ་5པའི་ཏ་རིག་1ནས་འགོ་བཙུགས་ར། ཨ་ནི་དེ་ནས་ནི་ཁོང་ཚོ་ནི་ནང་ལོགས་ཁྲིད་ཡ་ཁ་ལག་འགོ་བཙུགས་ཡིན་པ། བུ་མོ་ད་དེ་བོད་ཡིག་ནང་ལས་པོ་ར་ཚར་སོང་ར། དེ་ག་ནང་བཞིན་བུ་མེཐ་སི་གི་ནང་ལས་པོ་ར་ཚར་སོང་། ཊེ་བལ་1ནས་20དང་ཚེ་ཚར་15 15ཁྲིད་ལ་དོ་རྒན་ལགས་ཀྱིས། དེ་ག་ནང་བཞིན་རྒན་ལགས་ཀྱིས་ནི་ རྒྱུ་བའི་ནས་ཞེ་ར། དེ་ངག་ཐོག་སིམ་གོ་ཏོ། ཊེ་བལ་དེ་ཚོ་ངག་ཐོག་སིམ་ཨིན་དེ་བྱས། ཨ་ནི་དེ་ནས་ཁོང་ཚོ་ད་ཟླ་བ་གཉིས་ཆུ་རི་ཨ་ནི་ཉི་མ་ཁ་ཤས་ཤིག་ནང་ཁོང་ཚོ་ནི་ཧོང་སུ་ལ་ནི་རིགས་ལམ་སྦྱང་བ་འགྲོ་ཡ་རེད། ཏ་རིག་དགུ་ཉིན་མོ་དེ་ཨ་ནི་ངའི་བུ་དང་བུ་མོ་གཉིས་ཆ། ངའི་བུ་མོ་ཅིག་དེ་འཛིན་གྲྭ་བརྒྱད་པ་ར། བུ་དེ་འཛིན་གྲྭ་དེ་རེད་དྲུག་པ། ཨ་ནི་ཁོང་ཚོ་གཉིས་ཆ་ནི་རིགས་ལམ་སྦྱང་བ་འགྲོ་ཡ་ཏ་རིག་དགུ་ནི། ཨ་འདི་ཞུ་ཡ་ཡིན། ད་ག་རེ་ལབ་ཞིམ་དེ་ཞིམ་འདྲ་ར་སྐད་ཆ་ལ་དྲན་པ་བརྗེད་འགྲོ། ད་དེ་པོ་ར་འདྲ་པར་ཞིག་ནང་བཏོན་བཞག་ཁ་ལག་ཟ་ཐུབ་ན་ནི་ཏིས་ཏིས་ལོས་ཡ། ཡ། ཨོ་ཁེ་ནི། ད་རིང་གི་བརྙན་ཐུང་དེ་ནི། དེ་རང་ཙམ་བྱ་ཡིན། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཨ་ནི་ཡང་བརྙན་ཐུང་ག་རེ་བཟོ་དགོས་བསྟན་ཡིན་རོ། ཨ་ནི་ཨོ་ཁེ་ནེག་སི་བརྙན་ཐུང་ངས་འདི་བཟོ་དགོས་ལ་ས་སེ་པེ་ཁ་ཅིག་འབྲས་བཏང་ཡོང་དང་སེ་པེ་བཅོམ་སེ་པེ་དེ་ག་འདྲ་ཡོད་མེད་ངས་ལན་གྱི་བཟོ་ལ་གོ། ཨ་ནི་འོ་འདི་ལ་བརྙན་ཐུང་ཞིག་བཟོ་དགོས་ར། ཨ་ནི་གལ་སྲིད་འདི་ལ་ཡང་ངའི་བརྙན་ཐུང་དེ་གནང་བ་འགྲོ་ན་ནི་ལའིཀ་ཤེར་སབ་སི་ཀ་རའིབ་དེ་གང་མང་མང་བྱེད་རོགས་གནང་ལ་ཞུ་ཡིན། ད་སུ་རྒྱབ་སྐྱོར་ཧང་སང་ཡག་པོ་གནང་གི་འདུག་ཨ་ནི་མུ་མཐུད་གནང་རོགས་གནང་ལ་ཞུ་ཡིན་ར། གལ་སྲིད་པེ་རི་པེ་རི་དགོས་ངེས་ཡོད་ན་ཨ་ནི་ཨ་ཅག་ལ་འབྲེལ་བ་གནང་རོགས་གནང་། ངེད་ཀྱི་ཨ་ཅག་ལ་ཅིག་ཁ་པར་ཨང་གྲངས་འདི་གས་བཞག་འོ་ར། ལགས་སོ། ཨ་ནི་ད་རིང་བརྙན་ཐུང་འདི་ཨ་ནི་དེ་ག་རང་ཙམ་བཞག་གི་ཡིན། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། བཱའི་བཱའི།